ཁོ་རང་ཚོ་བཙུན་མའི་ཚོ་ལས་བྱ་རིན་ཆེན་མཁའ་འགྲོ་ལགས་ཁོ་རང་ཚོ་ཚོགས་གཙོ་དེ་རེད་ཀྱང་བྱེད། ད་ལྟ་བཙུན་དགོན་ཁག་14་གིས་ད་ལྟ་ཕྱོགས་བཞི་མཚམས་བརྒྱད་ནས་ད་ལྟ་དེ་ཆོ་ག་ཁག་མ་འདྲ་གི་ཐོག་ནས་ད་རེས་ཞབས་བརྟན་བཟོ་བསྡད་ཡོད་རེད། ལགས་རེད། སྐུ་མདུན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡག་གི། བཙུན་དགོན་14་གི་དགོན་པ་དེ་ཚོ་རི་མོ། དེ་གཅིག་མ་དེ་བཙུན་མའི་ལས་བྱེད་ཚོ། བཙུན་མའི་ལས་འཆར་ཡིན། བཙུན་མའི་ལས་འཆར་ཚོགས་པ་དང་བཙུན་དགོན་ཁག་14་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འདུག་བྱས་ནས་ཡིན། ཨ་ནི་བཙུན་དགོན་ཁག་14་ནས་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་ཕེབས་པར་བརྟེན་ནས་ཨ་ནི་ད་ལྟ་བར་དུ་ཨ་ནི་གཞུང་ཆེན་པོ་ཏི་ལྔ་ལ་ཡ་སློབ་གཉེར་བྱས་ནས་ཨ་ནི་དགེ་བཤེས་མ་ཨ་ནི་133་དང་ཨ་ནི་མཁན་མོ་20་30་ཙམ་ཞིག་དེ་འདྲ་ཐོན་བྱས་ནས་ཡོད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཕེབས་པ་ལ་བརྟེན་ནས་ད་ལྟ་གཞུང་ཆེན་བཀའ་པོད་ལྔ་སློབ་གཉེར་འདུག་སེ་གནང་བྱས་ད་ལས་ཁུངས་ཚང་མ་ལོ་ཡག་པོ་ཞིག་བྱུང་བསྡད་ཡོད། དེ་ཡིན་ཙང་དེ་གི་བཀའ་དྲིན་རྗེས་དྲན་བྱས་ནས་ཐུགས་རྗེ་ཆེ་ཞུ་ཡིན། བཙུན་མའི་ལས་འཆར་ཁང་གི་ལས་ཐོག་འགན་འཛིན་ཡིན་ལ། འདི་ང་ཚོའི་གི་སྙན་ཐོ་ཡིན། འདི་ནང་བཙུན་དགོན་ཁག་14་གི་ཚང་མ་ལོ་རྒྱུས་དང་ཚང་མ་མཉམ་དུ་ཡོད། འདི་ཁ་ཤས་འདི་ཡིན་ལ། དེ་ནས་མ་བཙུན་དགོན་ཁག་14་གི་སྙན་ཐོ་དང་ང་རང་ཚོ་བཙུན་མའི་ལས་འཆར་གྱི་ལས་ཀ་དང་ཚང་མ་འདི་ནང་ཁ་གསལ་པོ་ཡོད། ད་ལྟའི་ཆ་ལ་ང་ཚོ་བཙུན་དགོན་བཙུན་མ་1300་ཅིག་ཨ་ནི་ད་འཚོ་རྟེན་དང་འཕྲོད་བསྟེན་དང་ཤེས་རིག་བྱས་ད་ག་ནང་བཞིན་འཇང་དགུན་ཆོས་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་དགེ་བཤེས་མ་2016་ནས་ཐོན་ནས་ད་133་ཡོད་པ་དང་ཨ་ནི་མཁན་མོ་24་ཡོད་པ་དེ་འདྲ་ཡིན། ཐུགས་རྗེ་གནང་། སྐུ་ཚེ་ཁྲི་ལོ་བརྟན་པ་ཞུ། སྐུ་ཚེ་བརྟན་རོགས་གནང་། ཞལ་ཡག་པོ་བྱེད། ཞལ་ཡག་པོ་བྱེད། ཞལ་ཡག་བྱེད་རོགས་གནང་། ཞིང་ཁམས་འདིར་ཀུན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་རིང་གོ་སྐབས་རག་པ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། རྩ་བའི་བཙུན་མའི་ལས་འཆར་འདི་ད་རྙིང་པ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་དགོངས་གཞིར་བཟུང་། ད་དེ་1988་ནས་འགོ་ཚུགས་པ་རེད། ད་བོད་ཀྱི་ནང་བསྟན་ལོ་རྒྱུས་ནང་བྱུང་མ་མྱོང་བ་ཅིག་ག་འདྲ་ཡིན་པ་ཡིན་ན་ད་ལྟ་བར་དུ་བོད་ནང་ལ་ཡིན་པ་ཡིན་ན་བཙུན་མ་ཚོས་སློབ་སྦྱོང་བྱེད་ཡག་གི་དེ་མི་འདུག་ཨ། ལུགས་སྲོལ་དེ་མི་འདུག་ཨ། ད་མི་ཉམས་ལེན་པ་ད་དེ་འདྲ་ཧ་ཅང་ཡག་པོ་དེ་འདྲ་བྱུང་ཡོད་རེད། བྱས་ཙང་རྒྱ་གར་ལ་ཕེབས་རྗེས་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ཚོ་གྲྭ་ཆས་གཅིག་པོ་གོན་བྱས་ནས་ཨ་ནི་ལས་ཡོན་འབྲི་ཡ་ཡོད་མ་རེད། སློབ་སྦྱོང་བྱེད་ཟེར་བཀའ་གནང་བ་རེད། དེ་བཀའ་གནང་ཙང་ཨ་ནི་དེ་དུས་ང་བུད་མེད་ཚོགས་པའི་ཚོགས་གཙོ་ཡིན། བུད་མེད་ཚོགས་པའི་འགན་བཞེས་བྱས་ནས་ཨ་ནི་བཙུན་མ་ཚོ་ལ་སློབ་སྦྱོང་ཡོང་ཡ་ཕྱོགས་ལ་ཡ་ག་རེ་བྱེད་ཡ་འདུག་ལྟོས་ཟེར་ནས་བཀའ་ཕེབས་གཞིར་བཟུང་། ད་མི་རྩ་བའི་ང་ཚོ་བཙན་བྱོལ་གཞུང་ཡོད་རེད། ཆོས་རིག་ལྷན་ཁང་ཡོད་རེད། རྒྱལ་བ་རིན་པོ་ཆེ་ཡོད་རེད། ཡིན་ནའི་ང་ཚོ་སོ་སོའི་ཨམ་བག་ནང་ལ་ག་རེ་ཡོད་མེད་སོ་སོས་ཧ་གོ་གི་ཡོད་པའི་ཆ་ནས། ཨ་ནི་ཅིག་ང་ཚོ་མི་མང་ངོས་ནས་གང་ཐུབ་ཐུབ་རེད། ཁོ་རང་ཚོ་རོགས་པ་བྱེད་ཡག་ཆེད་དུ་གང་ཐུབ་ཐུབ་ཞུས། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ཁག་གི་རོགས་ཚོགས་ཚོ་ཡིན་པ་ཡིན་ནའི་དེ་ལ་ཡང་དོ་སྣང་གནང་བྱས། ཨ་ནི་ཅིག་གོ་དོན་རེ་གཟིགས་བྱས་རོགས་པ་ཡག་པོ་ཞེ་དྲག་གནང་སོང་། བྱས་ཙང་དེ་རིང་ད་མདོར་བསྡུས་ཞུས་པ་ཡིན་ན། ད་དེ་རིང་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཆོས་བརྒྱུད་གང་གའི་ནང་ལ་ཡ་ཨ་ནི་ཅིག་དགེ་འདུན་པ་ཚོས་སློབ་སྦྱོང་ག་རེ་གནང་པ་དེ་ད་ག་རང་གོ་སྐབས་གནང་བྱས། ཡིག་ཚད་བཏང་ཡག་ལག་ཁྱེར་ལ་ངོས་འཛིན་གནང་ཡག་དེ་གས་གང་ག་བྱུང་བསྡད་ཡོད་རེད། བྱས་ཙང་དེ་འདྲས་སོང་ཙང་ཨ་ནི་བཙུན་མ་ཚོའི་ངོས་ནས་ཅིག་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པའི་བཀའ་དྲིན་ཁོ་ནར་བལྟས་བྱས། ཨ་ནི་བཙུན་མ་ཚོ་ལ་དེ་གས་ཀྱི་དེ་འདྲས་ཀྱི་གཟིགས་ཕྱོགས་ཡག་པོ་ཅིག་གནང་བ་སོང་ཙང་། ད་ད་ལྟ་བར་དུ་ང་ཚོ་ཡིན་པ་ཡིན་ན་ལོ་35་ག་རེ་བྱེད་ཀྱི་བསྡད་པ་དེ་ཡར་སྙན་སེང་ཞུས་པ་ཡིན་ན་ཐུགས་དགྱེས་པོ་ཡོང་གི་རེད་ཟེར་བྱས་ནས། ཨ་ནི་དེ་རིང་དེ་དགེ་བཤེས་མ་སློབ་དཔོན་མ་བཀའ་བཅུ་པ་ད་ག་ནང་བཞིན་གྱི་སློབ་སྦྱོང་བྱེད་ཡ་ཨ་ནི་མང་པོ་ཅིག་དེ་ཡར་སྐུ་བཅར་ཞུས། དེ་གས་དེ་སྙན་སེང་ཞུས་བྱས་ནས་འོ་དེའི་ཐོག་ལ་བཅར་བ་རེད། ཨ་ནི་ང་རའི་བསམ་ཚུལ་ཞུས་པ་ཡིན་ན་ཐུགས་དགྱེས་པོ་བྱུང་སོང་བསམ་གི། ཨ་ནི་ཡང་ཕྱོགས་གཅིག་ནས་ཞུ་དུས་དགྱེས་པོ་གནང་འོས་པ་ཅིག་ཡོད། ད་ལྟ་བཙུན་མ་ཚོ་ཡིན་པ་ཡིན་ན་སློབ་སྦྱོང་ཡག་པོ་ཞེ་དྲག་བྱས་སོང་། ད་ག་ནང་བཞིན་གྱི་ཅིག་ང་ཚོ་བོད་པ་གཅིག་པོ་མ་རེད། ཧི་མ་ལ་ཡའི་རི་རྒྱུད་ལ་ད་ནང་པ་གཅིག་པ་སོང་ཙང་ང་ཚོས་ཟངས་དཀར་དང་སྤི་ཏི་ནང་ལ་དགོན་པ་གཉིས་བྱས་འདུག་བྱས་ཡོད་རེད། བྱས་ཙང་དེ་གས་གང་ག་ལོག་སློབ་སྦྱོང་བྱེད་སྟངས་དང་བལྟས་དུས་ད་ལྟ་བར་དུ་ཡག་པོ་ཞེ་དྲག་བྱུང་བའི་བཟོ་འདྲ་བྱུང་། བྱས་ནས་ང་ཚོའི་བཙུན་མའི་ལས་འཆར་གྱི་ ལྟ་བ་གི་ཐོག་ནས་ཞུས་པ་ཡིན་ན་སློབ་སྦྱོང་ཡག་པོ་ཞེ་དྲག་ཡོང་སྲིད་ཀྱི་རེད། གོ་སྐབས་བསྐྲུན་པ་ཡིན་ན། ཡིན་ནའི་གལ་ཆེ་ཤོས་དེ་ཉམས་ལེན་ཆགས་ཀྱི་འདུག་ཨ། ཉམས་ལེན་ཡག་པོ་ཅིག་མེད་པ་ཡིན་ན་སློབ་སྦྱོང་ག་ཚད་ཡོད་པ་ཡིན་ནའི་ཧ་ལས་ཡ་མི་འདུག་ཡིན་ནའི་སློབ་སྦྱོང་བྱེད་ཡ་གོ་སྐབས་དེ་དང་ཨ་ནི་བྱེད་ཡག་གི་ཅིག་གཞི་རྩ་དེ་ང་ཚོ་བོད་བརྒྱུད་ནང་བསྟན་དེ་མེད་ན་སློབ་སྦྱོང་དེ་བྱེད་ག་ག་པར་འགྲོ་གི་རེད། ཡིན་ནའི་དེ་སུའི་བཀའ་དྲིན་གྱིས་རེད་ཟེར་ན་བོད་པའི་ཆོས་དང་རིག་གཞུང་བཀའ་དྲིན་གྱིས་དེ་གས་དེ་བྱུང་བསྡད་པ་རེད། བྱས་ཙང་ཀ་ད། བཙུན་མ་ཚོ་ཡིན་ནའི་རེད། དགེ་འདུན་པ་ཚོ་ཡིན་པ་ཡིན་ནའི་རེད། གང་བྱས་དེ་གས་དེ་མ་བརླག་པའི་ཐོག་ནས་ཉར་ཚགས་ཡག་པོ་བྱེད་དགོས་དེ་གལ་ཆེན་པོ་འདུག་དེ་ཉར་ཚགས་བྱེད་ཡ་དེ་བོད་མི་ས་ཡ་དྲུག་གཅིག་པོ་མ་ཡིན་པའི་འཛམ་བུ་གླིང་གི་མི་ལ་ཡང་ཕན་ཐོགས་ཡག་གི་ད་ཅིག་གོ་སྐབས་ཅིག་དང་གོ་བ་ཅིག་ཆགས་བསྡད་ཡོད་པ་སོང་ཙང་། ཚང་མ་ལོག་དེ་ཐུགས་ལ་བཞག་བྱས་གནང་དགོས་དེ་གལ་ཆེན་པོ་རེད་ཟེར་བྱས་ཞུ་གི་ཡོད། བྱས་ཙང་དེ་ཚང་རྣམ་པ་ཚོས་བཀའ་འདྲི་གནང་ཙང་ངས་གསལ་པོ་བྱས་ནས་ཞུ་ཡག་ལ་ཡ། ལྷན་རྒྱས་ཚོ་ཡིན་པ་ཡིན་ནའི་འགྲིག་ག་ཨ་ནེ་དེ་ཚོས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་པ་འདྲ། ད་ལྟ་བར་དུ་ཡག་པོ་འདུག་དགོངས་པ་གནང་རོགས་གནང་། ད་ང་རའི་ཆ་ནས་ཡིན་པ་ནི་ད་ལོ་80་ཟིན་ཚར། བྱས་ཙང་དགོངས་པ་ཞུས་ཚར། ཡིན་ནའི་ལས་ཀ་དེ་མུ་མཐུད་ནས་ཡག་པོ་ཞེ་དྲག་འགྲོ་བསྡད་ཀྱི་འདུག་དེའི་ཆ་ནས་ང་རང་ཡིན་ནའི་དགའ་པོ་ཞེ་དྲག་འདུག་ལ། མུ་མཐུད་ནས་ཕྱིན་པས་མ་ཚད་ང་རའི་སྨོན་ལམ་རྒྱག་གི་ཡིན། ཉི་མ་གཅིག་ང་བོད་ལ་ཕར་སླེབས་བྱས་ཡང་ཕ་གིར་ལ་དགོན་པ་ཁ་ཤས་ཅིག་མཇལ་ཐུབ་པའི་སྨོན་ལམ་བརྒྱབ་བསྡད་ཀྱི་ཡིན། ལགས། ད་དེ་རིང་ང་ཚོ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། རྒྱལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་རེད་པ། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་ལ་ང་ཚོ་བཙུན་མའི་ལས་འཆར་ཁང་གི་ངོས་ནས་དང་ད་ག་ནང་བཞིན་བཙུན་དགོན་ཁག་14་གི་ངོས་ནས་འདི་ལོ་གཅིག་སྔོན་ནས་བསམ་བློ་འཆར་གཞི་ཅིག་འདུག་རེད་པ། ང་རང་འདི་བཙུན་མའི་ལས་འཆར་ལ་འགན་འཛིན་བྱས་ནས་ད་ཟླ་བ་ལྔ་དྲུག་ཅིག་འགྲོ་གི་འདུག་འདིའི་ནང་ལ་ང་ཚོས་ཀྱི་ད་ལག་བསྟར་གནང་ཡག་གི་འདི་གོམ་པ་འདི་སྤོས་ཐུབ་སོང་། ང་རང་ཡང་སྐལ་བ་བཟང་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་ལ། ང་ཚོའི་བརྟན་བཞུགས་ཕུལ་ཡ་འདི་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་བྱས་ན་བཙུན་མའི་ལས་འཆར་ཁང་འདི་འགོ་བཙུགས་ཡ་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ཡོད་རེད་པ། ད་ག་ནང་བཞིན་ང་རང་ཚོ་གི་ཕྱག་ལས་ག་རེ་གནང་ནས་ད་འདི་ནང་ལ་དགེ་བཤེས་མ་དང་པོ་2016་ནས་དགེ་བཤེས་མ་ད་འགོ་བཙུགས་རེད་པ་ལ། ད་ལྟའི་ཆ་ལ་དགེ་བཤེས་མ་133་ཡོད་རེད། འདི་དང་ཤོས་འགོ་བཙུགས་དུས་དགེ་བཤེས་མ་20་ཡོད་རེད། ད་ད་ལྟའི་ཆ་ལ་དགེ་བཤེས་མ་133་བྱས་ད་ལོ་འདྲ་བོ་བྱས་ན་47་ཆགས་ཡོད་རེད་པ། འདི་ཚང་མ་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། ད་ང་ཚོ་འགོ་བཙུགས་ཡ་འདི་ཡང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་སྔོན་ནས་དང་པོ་སྔོན་ལ་ད་ཕྱག་ལས་གནང་མཁན་དང་ཤོས་འདི་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཆགས་ཀྱི་ཡོད་རེད། འདི་མཉམ་དུ་ང་ཚོ་ཕྱི་རྒྱལ་འདི་འདྲ་ཡོད་རེད། ད་ག་ནང་བཞིན་བོད་པའི་གི་ཕྱག་ལས་གནང་མཁན་འདི་ཚོ་ཡོད་རེད། འདི་ཚོ་ཚང་མས་གི་རབ་དང་རིམ་པ་དཀའ་ལས་ཞེ་པོ་བསྐྱོན། ད་ལྟའི་ཆ་ལ་ད་བཙུན་མའི་ལས་འཆར་འདི་གི་བཙུན་དགོན་ཁག་14་ལ་འདི་ནང་ལ་ད་ལྟ་ང་ཚོའི་གི་ནམ་རྒྱུན་རྒྱུན་དུ་ད་ཕྱག་རོགས་གནང་ཡ་འདི་བཙུན་མ་980་ཆགས་ཀྱི་འདུག་རེད་པ། ད་ག་ནང་བཞིན་ད་ཚང་མ་ཅིག་བསྡོམས་ན་ར་དགེ་བཤེས་མ་གི་རྒྱུགས་སྤྲོད་དང་ད་ག་ནང་བཞིན་འཇང་དགུན་ཆོས་དང་ཚང་མ་བསྡོམས་ན་ཨ་ནི་བཙུན་མ་1300་ལྷག་ཅིག་ཆགས་ཀྱི་འདུག་ལོ་ལྟར་རེ་བཞིན་ང་ཚོས་ཀྱི་ད་ཕྱག་རོགས་ཞུ་ཡ་འབྱོར་བ་དེ་འདྲ་ཆགས་བསྡད་འདུག་ང་ཚོས་ཕྱག་རོགས་ཞུ་ཡ་འདི་ཡི་བཙུན་མ་ཚོ་གི་ཤེས་ཡོན་དང་གཙོ་བོ་ཤེས་ཡོན་རེད་པ། ད་ད་ལྟ་ཨ་ནི་འཚོ་རྟེན་རེད་པ། འཕྲོད་བསྟེན། ད་ག་ནང་བཞིན་ད་གང་གང་ཐུབ་ཐུབ་ཅིག་ང་ཚོས་ཀྱི་ད་ཁོ་རང་ཚོ་གི་ནུས་པ་གོང་འཕེལ་བྱེད་ཡ་ཐོག་ལ་ང་ཚོས་ཀྱི་གོམ་པ་ཅིག་སྤོས་ཀྱི་ཡིན་ཞུ་ཡ་ཡིན། ད་འདི་ཚང་མ་རྒྱལ་བ་རིན་པོ་ཆེ་གི་ད་བརྩེ་བའི་བཀའ་སློབ་དང་ད་ག་ནང་བཞིན་ལམ་སྟོན་གནང་བའི་གི་ང་ཚོ་ལ་བཀའ་དྲིན། ད་ང་ཚོ་དེ་བཀའ་དྲིན་བསམ་ཤེས་བྱེད་ག་བཅར་རེད། རྒྱལ་བ་རིན་པོ་ཆེར་བརྟན་བཞུགས་སྟབས་བསྡུས་ཅིག་ཕུལ་བྱས། ཕྱོགས་གཅིག་ནས་ང་ཚོ་བརྟན་བཞུགས་ད་མདོར་བསྡུས་ཅིག་ཕུལ་བ་རེད། བརྟན་བཞུགས་དེ་ད་རྒྱལ་བ་རིན་པོ་ཆེ་ཨ་ནི་ད་ཞལ་བཞེས་དགུང་ལོ་135་ཞུ་བའི་ཞལ་བཞེས་ཡོད་རེད། དེ་ལས་ལྷག་ཅིག་ད་ཞུ་རོགས་བྱེད་ཟེར་ནས་ང་ཚོས་བཀའ་དྲིན་རྗེས་དྲན་གཟེངས་རྟགས་དངུལ་དཀར་མེ་ལོང་སྟེང་ལ་ཡ་ཨ་ནི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་གཏམ་ཡིག་བརྒྱབ་བྱས་ནས་ཕུལ་ཡོད་རེད། དེ་ཕུལ་དགོས་པའི་རྒྱུ་མཚན་དེ་ག་ཟེར་ན། རྗེ་བཙུན་སྒྲོལ་མ་འདི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་འཕྲིན་ལས་ཀྱི་རང་གཟུགས་ལྷ་ལ་ཤར་བ་དེ་རྗེ་བཙུན་སྒྲོལ་མ་རེད་དེ་རེད་བ། འོ་དེ་ཡིན་ཙང་རྗེ་བཙུན་སྒྲོལ་མ་རྒྱལ་བ་རིན་པོ་ཆེ་གི་ད་འཕྲིན་ལས་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་ད་མཛད་པ་འཕྲིན་ལས་བསྐྱངས་ཏེ་རྗེ་བཙུན་སྒྲོལ་མའི་ཁྲོ་འཕྲིན་ལས་ཡོད་པ་ལ་ཡིན་ཙང་རྗེ་བཙུན་སྒྲོལ་མའི་དེ་འདྲའི་གི་དེ་ནི་གཏམ་ཡིག་ཕུལ་བ་གཅིག་བྱས། ཕྱོགས་གཅིག་ནས་རྗེ་བཙུན་སྒྲོལ་མ་འདི་ཚེ་ལྷ་རྣམ་གསུམ་ནང་ནས་ཚེ་ལྷ་རྣམ་གསུམ་འདི་ཚེ་དཔག་མེད་བྱས། རྣམ་རྒྱལ་མ་བྱས། ཨ་ནི་རྗེ་བཙུན་སྒྲོལ་དཀར་རེད་བ། ཨ་ནི་རྗེ་བཙུན་སྒྲོལ་མ་འདི་ཚེ་ཡི་ལྷ་ཡིན་ཙང་ནི་ཨ་ནི་ཚེ་ཡི་བར་ཆད་མ་རྗེ་བཙུན་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ད་ག་ཟེར་དགོས་རེད། ཞལ་བཞེས་གནང་བ་ལས་ལྷག་ཙམ་ཅིག་ད་ཞུ་ཡག་གི་ཨ་ནི་གྲོགས་འཕྲིན་ལས་གནང་དེ་འདྲའི་ཆེད་དུ་ནི་ང་ཚོས་གཏམ་ཡིག་བྱས་ནས་འོ་འདུག་བྱས་ནས་ཕུལ་བ་རེད། འོ་འདི་ཡིན་ཙང་ནི་དེ་རིང་ང་ཚོ་ཡི་གེ་ཕུལ་ཡག་ལ་ད་ཅིག་ང་རང་ཚོའི་ཡི་གེ་སྐུ་མདུན་ལ་ཡ་རིན་པོ་ཆེ་ལ་ད་ཉིན་དེ་ག་ཞུ་དུས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་དང་ཨམ་པའི་ཡིད་ཚིམ་པོ་འགྲོ་བྱུང་སོང་། ང་རང་ཚོ་ཡིན་ན་དཔེ་མ་སྲིད་པའི་འདུག་བྱས་ནས་ད་དེ་འདྲའི་གི་ད་གོ་སྐབས་བཟང་པོ་ཐོབ་པ་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་གནང་བ་འདི་ད་ང་རང་ཚོ་བཙུན་དགོན་ཚང་མ་ལ་དགོངས་གཞི་སྒྲུབ་ཐུབ་བསམ་པ་འདྲ་བོ་ཅིག་དེ་འདྲའི་ཚོར་བ་བྱུང་སོང་། སྐུ་མདུན་རིན་པོ་ཆེ་ལ་ཐུགས་དགྱེས་པ་དང་དཔེ་ཡག་པོ་བྱུང་ཤག་དཔེ་མ་སྲིད་པའི་ཡག་པོ་བྱུང་ཤག་ཟེར་ནས་ང་རང་ཚོ་ཡ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཨ་ནི་135་ཞུ་ཡག་ཞལ་བཞེས་ཡོད་རེད། དེ་ལས་ལྷག་ཅིག་ད་ཞུ་ཡག་གི་ཞལ་བཞེས་གནང་རོགས་གནང་ཞུ་དུས་ཁྱེད་རང་ཚོ་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད། ལྷོད་ལྷོད་བྱས་ནས་བཞུགས་ཤིག་ཟེར། ང་ད་ལྟ་དཔེ་གཟུགས་པོ་ཐང་ཐག་ཆོད་ཡིན། ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་བཞུགས་ཤིག་ཟེར་འདྲའི་བཀའ་སློབ་གནང་སོང་ལ། ཐུགས་རྗེ་ཆེ། གོང་ས་མཆོག་ནས་ཞལ་རེ་རེ་མཇལ་བ་ད་གང་ཟག་སུ་ཡིན་ན་ཀྱེ་མཐོང་ན་མི་མཐུན་པ་མེད་པ་ཟེར་བ་འདི་ཆགས་བསྡད་ཀྱི་རེད། མཐོང་ན་མི་མཐུན་པ་མེད་པ། དེ་ཡིན་ཙང་ཨ་ནི་ད་ཞལ་སྤྱིར་བཏང་གི་ཡང་ཡང་མཇལ་ཡ་རག་ཡོད་རེད་དེ། དེ་ལྷག་པར་དུ་དེ་རིང་ད་ང་ཚོ་ཀྱི་འདི་འདྲ་ཅིག་མཉམ་དུ་ལས་ད་བཙུན་མའི་དགོན་པ་ས་བསྐྱོད་ཀྱི་ཡོད་རེད། དེ་ཚོ་ནི་དེ་ནི་ འོ་ད་ག་རེ་ཟེར་མཁན་པོ་དང་ད་དེ་འདྲ་མང་པོ་ཕེབས་ཡོད་རེད། མཁན་པོ་དང་མཁན་ཚ་དང་དེ་ནས་ལྷོ་ཞིག་དང་དེ་འདྲ་མང་པོ་ཕེབས་ཡོད་རེད། ལྷག་པར་དུ་ཨ་ནི་བཙུན་མའི་ལས་འཆར་གྱི་དེ་ནས་ཕྱག་ལས་སྔོན་དང་པོ་གནང་མཁན་དེ་ནི་ཁྱེད་ལ་སྐྱབས་མགོན་རིན་ཆེན་མཁའ་འགྲོ་ཕེབས་ཡོད་རེད། ཨ་ནི་ད་ལྟ་ངེས་སྟོན་པ་དབུ་དཀར་ཚེ་གཡུ་སྒྲོན་ཕེབས་ཡོད་རེད། ཨ་ནི་ཁོང་ཆ་ཚང་མཉམ་དུ་དེ་འདྲའི་གྱི་ད་གོང་ས་མཆོག་དེ་འདྲའི་ཞལ་མཇལ་བ་ང་རང་དམིགས་བསལ་ཚོར་བ་ད་དགའ་པོ་ཞེ་དྲག་བྱུང་། དངོས་གནས་དྲང་གནས་བཤད་མ་ཤེས་ཚོར་བ་ཅིག་འོ་དེ་འདྲ་བྱུང་ཟེར་བ་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ལགས་སོ། My name is Lisa Farmer, and I'm the executive director of the U.S. nonprofit, the Tibetan Nuns Project. And what inspired me to work with the nuns is the opportunity for women to be educated for the first time and to have opportunities to support themselves through self-sufficiency initiatives. And it was a ethical, strong program. I'm grateful to be involved. I've been here for 14 years. དེ་རིང་དངོས་གནས་ཨ་ནི་ཡ་སྐུ་དངོས་སུ་བཅར་ཡ་མཇལ་ཁ་ཞུས་ནས་ཨ་ནི་ག་རེ་ཟེར་དགོས། ད་འབུལ་རྫས་དེ་ཚོ་ཡ་ཕུལ། ཨ་ནི་མཇལ་ཁ་ཞུས། ཉང་རིགས་ཀྱི་སྐུ་པར་སྐྱོན་གནང་སྐབས་སུ་དུས་སུ་གསུངས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་མཉམ་དུ་ཨ་ནི་ཁྱོད་ཚོས་འདུན་པ་ག་རེ་བཅོལ་ཡ་ཟེར་འོ་དེ་གསུངས་སོང་རེད་བ་ལ། འདུན་པ་ག་རེ་བཅོལ་ཡ་ཟེར་དུས་གསུངས་དུས་ང་ཚོ་གིས་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཞེས་པ་ཚིགས་བཅད་ཤོ་ལོ་ཀ་གཅིག་ཨ་ནི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཞེས་པའི་འོ་སྟོང་ཉིད་ཤོ་ལོ་ཀ་དེ་འདྲས་བྱས་ཨ་ནི་མཉམ་དུ་བཅོལ་ཡ་རེད། དེ་འདྲས་བྱུང་བ་ཡིན་ཙང་ཞེ་པོ་ཅིག་ཐུགས་མཉེས་པོ་བྱུང་སོང་བསམ་དྲན་གྱི་དེ་རེད་བ་ལ། དེ་ང་རང་ཚོ་ཡིན་ན་ད་སྐྱེ་བ་ཚེ་རབས་མང་པོ་ཅིག་ལ་བསོད་ནམས་ཀྱི་ཚོགས་བསགས་པའི་བཀའ་དྲིན་དེའི་མཐུ་ལ་བརྟེན་ནས་དེ་འདྲ་བྱེད་ཡ་མཇལ་ཁ་ཞུ་ཡ་རག་ཡ་དང་དེའི་ཨ་ནི་ད་རེས་ཡང་འབུལ་རྫས་ཕུལ་ཡ་བྱུང་བ་དེ་ཚོ་མང་པོ་ཅིག་བྱུང་སོང་ཙང་ཞེ་པོ་ཅིག་ཨ་ནི་ག་རེ་ཟེར་བ་བརྗོད་མི་ཤེས་ཀྱི་ཚོར་སྣང་འདྲ་པོ་བྱུང་སོང་ཟེར་བ་དེ་བྱས། བྱས། ཨ་ནི་ད་ལོ་བྱམས་བརྩེའི་ལོ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་བཙུན་དགོན་ཁག་14་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཆུང་ཆུང་བྱས། ཨ་ནི་བཙུན་དགོན་ཁག་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཞབས་རིམ་འབྲི་བྱས་ཏེ་ཚང་མ་ཡང་ཨ་ནི་མཉམ་བསྡོམས་ནས་ཨ་ནི་དེ་རིང་ང་ཚོ་དམིགས་བསལ་གྱི་ཡ་དེ་འདྲ་བྱས་ནས་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཕུལ་ཡ་དེ་འདྲ་བྱས་ནས་ཨ་ནི་ད་དེ་རིང་གི་ང་ཚོ་མཇལ་ཁ་དེ་དཔེ་མ་སྲིད་ཀྱི་ལོ་རྒྱུས་ཐོག་ལ་དངོས་གནས་དྲང་གནས་ཀྱི་བཀོད་པ་དེ་འདྲ་ཅིག་ཆགས་སོང་ཟེར་ནས་བཤད། ག་རེ་བྱས་ལབ་ན་ང་ཚོ་བཙུན་མའི་ལས་འཆར་གྱི་དམིགས་བསལ་གྱི་བཙུན་མ་དེ་ཚོ་གི་ཤེས་ཡོན་ཐད་ལ་ད་ལོ་30་ལྷག་གི་དེ་འདྲའི་གི་དཔེ་ཤེས་ཡོན་ཡར་རྒྱས་བཏང་བྱས་ཏེ་མུན་པ་དེ་ཐོན་པ་ཐོན་ཏེ་ཡ་དེ་རིང་ང་ཚོ་དམིགས་བསལ་གྱི་སྙན་སེང་ཞུ་ཡ་དེ་ཡིན་ཙང་དེ་རིང་དཔེ་ང་ཚོ་ཡག་པོ་བྱུང་སོང་ཞུ་ཡ་དེ་འདྲ་བྱས་ནས། ང་རང་དང་པོ་བོད་ནས་སླེབས། བོད་ནས་རང་ཨ་ནི་ཡིན་པ། ཨ་ནི་བོད་ལ་ནི་ང་ཚོ་སློབ་སྦྱོང་འདྲ་བྱེད་ས་ཡོད་མ་རེད། སོ་སོའི་ཡི་གེ་ཀློག་ཡ་དང་ཨ་ནི་ཞལ་འདོན་འདྲ་སྐྱོར་ཡ་འདྲ་མ་གཏོགས་ཨ་ནི་སློབ་སྦྱོང་བྱེད་ས་འདྲ་ཡོད་མ་རེད། སྔོན་མ་ང་ཚོ་བོད་ནས་ཚུར་ཡོང་དུས་དང་པོ་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ཁོ་ན་མ་གཏོགས་སློབ་སྦྱོང་བྱེད་ཡ་འདྲ་ཡོད་རེད་ཧང་བསམ་གྱི་ཡ་མེད་ལ་བསམ་གྱི་མེད། ད་ལྟ་ད་ང་དེ་རྒྱ་གར་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་བྱེད་ས་དང་ཨ་ནི་ཁོར་ཡུག་དེ་འདྲའི་བཙུན་དགོན་སྒྲོལ་མ་གླིང་ལྟ་བུ་དང་རྒན་ལགས་སློབ་ཁྲིད་གནང་མཁན་དེ་འདྲའི་རབ་དང་རིམ་པ་དེ་འདྲའི་བཀའ་དྲིན་གྱིས་ནི་སློབ་སྦྱོང་ཡག་པོ་བྱེད་ཡ་རག་སོང་། ཨ་ནི་ད་ང་རང་ནི་བྱས་པ་གོ་དམིགས་ཡུལ་ད་ཏག་ཏག་འདྲ་འགྲུབ་སོང་བསམ་གྱི་འདུག་ད་ཅིག་ད་བར་དུ་ང་ཚོ་དེ་བཙུན་མ་དང་ཅིག་བཙུན་མའི་ནང་ནས་མཁན་མོ་དང་དེ་ག་ནས་དགེ་བཤེས་མ་དང་སློབ་དཔོན་མ་དང་བཀའ་བརྒྱུད་མ་དེ་འདྲ་ཐོན་མཁན་ཆོས་བརྒྱུད་ཚང་མ་སོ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 ་མང་པོ་ཐོན་ཡོད་རེད་བ་ལ། ཐོན་ཟིན་པ་དེ་ཐོན་ཟིན་པ་རེད། ད་དུང་ཡིན་ན་ཡང་མ་འོངས་པ་ལ་ཨ་ནི་བཙུན་དགོན་ད་ལྟ་སློབ་སྦྱོང་གནང་བཞིན་པ་རེད། ད་ལྟ་ཆུང་ཆུང་དེ་འདྲ་ཡ་གསོ་སྐྱོང་བྱེད་བཞིན་པ་དེ་ཚོ་ཡང་ཨ་ནི་ཅིག་ད་ལྟ་བཙུན་མ་རྒྱལ་བ་རིན་པོ་ཆེ་དགོངས་བཞེད་ནང་བཞིན་གྱི་བཙུན་མ་དེ་འདྲ་ཡ་ཐོན་པ་དེ་ཚོ་ནང་བཞིན་གྱི་ཨ་ནི་ཅིག་འདུག་སེ་སློབ་སྦྱོང་གནང་བྱས་ཨ་ནི་སྡོམ་པ་དེ་ཚོ་ཡག་པོ་སྲུང་བྱས་འདུག་སེ་ཡ་གནང་བ་ཡིན་ན་ཡག་པོ་ཡོད་རེད་ཟེར་འདུག་སེ་ཡ་ཞུ་འདོད་བྱུང་། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།